ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་16གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་དུ་གསར་དུ་བཟོས་པའི་ཁ་པར་བྱང་བུའི་སྟེང་ནས་ཕྱི་རྒྱལ་གྱི་མི་ལ་འབྲེལ་བ་བྱེད་བཞིན་པར་ཚོད་འཛིན་དང་། དམིགས་བསལ་སྐད་འཕྲིན་དྲ་ལམ་ནས་ཁ་བརྡ་བྱས་པ་ལ་སྐར་གྲངས་ལྟར་ཚོད་འཛིན་བྱས་ཏེ། རྒྱ་ནག་གཞུང་གིས་དྲ་རྒྱ་ཁག་ལ་དོ་དམ་ནན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་ནས་ཡིན་པའི་མིང་བརྗོད་འདོད་མེད་པའི་མི་ཞིག་གིས་ང་ཚོར་འགྲེལ་བརྗོད་བྱས་པ་ལྟར་ན། བོད་ཁུལ་གྱི་ཁ་པར་གྱི་བྱང་བུ་གསར་བ་སྒོ་ཕྱེ་བ་ཡིན་ན། དེའི་སྟེང་ནས་ཐད་ཀར་བོད་ཀྱི་ཕྱི་ལོགས་ཀྱི་སྐད་འཕྲིན་ཚོ་ཕན་ཚུན་ནང་འཇུག་བྱེད་མི་ཐུབ་པར་བཟོས་ཡོད་པ་མ་ཟད། ཕྱི་ལོགས་ཀྱི་སྐད་འཕྲིན་ལ་འབྲེལ་བ་བྱེད་དགོས་ན། ངེས་པར་དུ་ཐོ་འགོད་བྱེད་དགོས་པ་དང་། གནད་དོན་མི་འབྱུང་བའི་འགན་ལེན་གྱི་ཁག་ཐེག་གི་ཡི་གེ་བྲིས་ནས་མིང་རྟགས་རྒྱག་དགོས་པ་བཟོས་འདུག་ཅེས་འགྲེལ་བརྗོད་བྱས་སོང་། སྤྱི་ལོ་2022ལོ་ནས་བཟུང་ཞིང་ལྗོངས་ལྔའི་བོད་ཁུལ་ཡོངས་སུ་བྱང་བུའི་སྟེང་བཀག་སྡོམ་དེ་ལག་བསྟར་བྱས་ཡོད་ཀྱང་། རྒྱ་ནག་ནང་ཁུལ་དུ་ཚོད་འཛིན་དང་བཀག་སྡོམ་དེ་འདྲ་མི་འདུག་ཅེས་འགྲེལ་བརྗོད་བྱས་འདུག། དེ་རིང་སྤྱི་ཟུར་བློ་བཟང་ཤ་སི་ཏྲི་ཡིས་ལྡི་ལིའི་དོན་གཅོད་ཀྱི་ལས་ཀ་འགོ་འཛུགས་གནང་འདུག། རྩ་བའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྔར་ལོ་སྤྱི་ཟླ་9པ་ནས་བཟུང་བློ་བཟང་ཤ་སི་ཏྲི་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་ན་ཡང་། ཁོང་ཨ་རིར་བཞུགས་ཡོད་སྟབས། ཡིག་ཆ་ཁག་གྲ་སྒྲིག་དང་འབྲེལ་ནས་ད་བར་དུ་ལས་བཅར་ཞུས་ཐུབ་མི་འདུག། དེ་རིང་དོན་གཅོད་ལས་ཁུངས་སུ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ཀྱིས་རྩིས་སྤྲོད་རྩིས་ལེན་གྱི་དཔང་པོ་གནང་ནས་ལས་དོན་ལེགས་པར་འགྲུབ་འདུག། སྐུ་ཞབས་བློ་བཟང་ཤ་སི་ཏྲི་གྱི་སྔོན་ལ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ཀྱིས་སྤྱི་ལོ་2016ལོ་ནས་བཟུང་ལོ་6གི་རིང་ལ་དོན་གཅོད་གནང་ཡོད་པ་རེད། དོན་གཅོད་གསར་བ་བློ་བཟང་ཤ་སི་ཏྲི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཤ་སི་ཏྲིའམ་མཐོ་རིམ་རབ་འབྱམས་པ་ཐོན་རྗེས། བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་ལོ་ངོ་20འི་རིང་ལ་ཕྱག་ལས་གནང་མྱོང་ཡོད་པ་དང་། ཡང་ནོར་ཝེ་ཨོ་སི་ལོ་གཙུག་ལག་སློབ་གཉེར་ཁང་དང་། ཨ་རིའི་ཨིན་ཌི་ཡ་ན་གཙུག་ལག་སློབ་གཉེར་ཁང་། དེ་བཞིན་དུ་ཧར་ཝར་ཌི་གཙུག་ལག་སློབ་གཉེར་ཁང་སོགས་ཀྱིས་བོད་ཀྱི་རིག་གནས་ཐོག་གདན་ཞུ་མཁས་པའི་མི་སྣ་ཡིན་པར་མ་ཟད། སྤྱི་ལོ་2009ལོ་ནས་བཟུང་ད་བར་དུ་ཨ་རིའི་ནང་བསྟན་དཔེ་ཚོགས་ཀྱི་ལྟེ་གནས་ཁང་དུ་ཕྱག་ལས་གནང་བ་དང་། ཡང་སྐབས་12པ་དང་13པའི་བོད་མི་མང་དབུས་གཙང་སྤྱི་འཐུས་ཀྱི་སྤྱི་འཐུས་གནང་མྱོང་ཡོད་པ་རེད། ཁ་སང་བལ་ཡུལ་དུ་བྱུང་བའི་ལོ་ངོ་30འི་ནང་གི་གནམ་གྲུའི་བརྡབ་སྐྱོན་ཆེ་ཤོས་ཀྱི་སྒྲ་སྒམ་ནག་པོ་ཟེར་བ་དེ་དེ་རིང་རྙེད་ཡོད་པར་མ་ཟད། བལ་ཡུལ་གྱི་གཞུང་འབྲེལ་མི་སྣས་རོའི་ཊར་སི་གསར་འགྱུར་ཁང་ལ་བཤད་འདུག། བལ་ཡུལ་གཞུང་འབྲེལ་མི་སྣས་བཤད་པ་ཡིན་ན། ཁ་སང་གཟའ་ཉི་མར་གནམ་གཤིས་ཧ་ཅང་ཡག་པོ་ཡོད་པའི་སྐབས་སུ། ཡེ་ཊི་གནམ་གྲུ་ལས་ཁུངས་ཀྱི་གནམ་གྲུ་ATR72རྟགས་ཅན་ཕོག་ར་གནམ་ཐང་སུ་འབབ་བཞིན་པའི་སྐབས་སུ་བརྡབ་སྐྱོན་བྱུང་ནས། གནམ་གྲུ་དེའི་ནང་གི་མི་72ཡོད་པའི་ནང་ནས་མི་68རྐྱེན་ལམ་དུ་ཕྱིན་ཡོད་པ་རེད། དེ་རིང་གནམ་གྲུའི་ཆག་རོའི་ནང་ནས་སྒྲ་སྒམ་ནག་པོ་ཟེར་བ་དེ་རྙེད་ཡོད་པར་མ་ཟད། བརྡབ་སྐྱོན་མ་བྱུང་གོང་གི་སྒྲ་འཇུག་བྱས་ཡོད་པ་རྣམས་ཕབ་ལེན་དང་ཞིབ་འཇུག་བྱེད་ཆེད། སྒྲ་ཡི་ཆེད་ལས་པར་བསྐུར་ཡོད་པ་འགྲེལ་བརྗོད་བྱས་འདུག། ATR གནམ་གྲུ་ལས་ཁུངས་ནི་ཧྥ་རན་སིའི་རྒྱལ་ཁབ་ཏུ་ཡོད་ཅིང་། གནམ་གྲུའི་ཨིན་ཇིན་ཟེར་བའི་མེ་ཤུགས་འཕྲུལ་འཁོར་དེ་ཁ་ན་ཌ་ནས་ཐོན་སྐྱེད་བྱས་ཡོད་པ་རེད། དེ་རིང་ནི་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་ལེན་པ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མ་ཏིན་ལུ་ཐར་ཁིང་དམ་པ་དེའི་སྐྱེས་སྐར་ཡིན་སྟབས། ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་གུང་སེང་ཡིན་པ་མ་ཟད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མ་ཏིན་ལུ་ཐར་ཁིང་དམ་པ་དེའི་ཆོས་བརྒྱུད་ཀྱི་ཨལ་བྷ་ནི་སིར་བྷབ་ཏི་སི་ཊི་ཆར་ཆི་ཆོས་ཁང་དུ་སོང་ནས། དམ་པ་ཁོང་གི་མཛད་རྗེས་ཀྱི་སྐོར་ལ་གཏམ་བཤད་གནང་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས། ང་ཚོའི་མི་མང་གིས་སྲིད་དབང་སྒེར་གཅོད་འདེམས་རྒྱུ་ཡིན་ནམ་དམངས་གཙོ་འདེམས་རྒྱུ་ཡིན་ཞེས་པའི་དྲི་ཚིག་དེ། ཨ་རིའི་ཨ་ཧྥེ་རི་ཁའི་མི་རྣམས་ལ་ལོ་ངོ་15འི་གོང་ལ་དྲི་བ་དེ་འདྲི་ཆོག་པ་མ་རེད། ང་ཚོས་དམངས་གཙོ་བརྟན་ལྷིང་ཡིན་བསམ་གྱི་ཡོད་ཀྱང་དེ་འདྲ་མ་རེད་ཞེས་བཤད་ནས། ཨ་རིའི་ཨ་ཧྥེ་རི་ཁའི་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་བྱས་འདུག། ཡང་ཁོང་གིས་མ་ཏིན་ལུ་ཐར་ཁིང་དམ་པ་དེས་གཏམ་བཤད་བྱས་མྱོང་བའི། ང་ཚོ་འདི་ནས་གང་དུ་འགྲོ་ཟེར་ན། ངའི་རྒྱལ་ཁབ་ལ་བཤད་རྒྱུར། ང་ཚོ་མདུན་དུ་སྐྱོད། ང་ཚོ་མཉམ་དུ་སྐྱོད་ཅེས་པའི་གཏམ་བཤད་དེ་ལུང་འདྲེན་བྱས་ནས། མ་ཏིན་ལུ་ཐར་ཁིང་དམ་པ་དེས་ཁོང་གི་ཕུགས་འདུན་མངོན་འགྱུར་བྱེད་དགོས་པའི་གཏམ་བཤད་བྱས་འདུག། Well, my message to the nation on this day is we go forward. We go together. When we choose democracy over autocracy, a beloved community over chaos. སྲིད་འཛིན་བྷའི་ཌེན་ནི་ཨལ་བྷ་ནི་སི་བྷབ་ཏི་སི་ཊི་ཆར་ཆི་ཆོས་ཁང་དུ་ཕེབས་ཏེ་གཏམ་བཤད་བྱེད་མཁན་གྱི་ཨ་རིའི་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་རེད། ཡང་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་སྒེར་གྱི་སྡོད་ཁང་ནང་ནས་སྔོན་ཆད་ཁོང་སྲིད་འཛིན་གཞོན་པ་ཡིན་པའི་སྐབས་ཀྱི་ཨ་རིའི་གསང་བའི་ཡིག་ཆ་ཁ་ཤས་ཕྱི་ལ་ཐོན་ཡོད་པ་དེ་ལ། ཨ་རིའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་ཐུན་མོང་གི་རྟོག་དཔྱོད་བྱ་རྒྱུར་མོས་མཐུན་བྱུང་འདུག། ཡང་ཨ་རིའི་དབུས་ཁྲིམས་འཛིན་ལྷན་ཁང་གིས་དེ་ལ་རྟོག་དཔྱོད་བྱེད་ཆེད་དམིགས་བསལ་ཞིབ་དཔྱོད་པ་བསྐོ་གཞག་བྱས་ཡོད་པར་མ་ཟད། ཨ་རིའི་སྲིད་འཛིན་བྷའི་ཌེན་ནི་སྲིད་འཛིན་ཁྲམ་དང་མ་འདྲ་བར་ཞིབ་དཔྱོད་དེ་ལ་མཐུན་འགྱུར་བྱ་རྒྱུ་ཡིན་ཞེས་བཤད་འདུག། I also said we're cooperating fully and completely with the Justice Department's review. མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།